བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། ངན་སོང་འཇིགས་ལས་སྒྲོལ་བའི་དཔའ་བོ་ཆེ། དག་པའི་ཞིང་འདི་འཁྲུལ་པའི་སྡེ་དཔོན་མཆོག་མགོན་པོ་འོད་དཔག་མེད་ལ་མགོས་ཕྱག་འཚལ། འོ་ཡ། ད་ཡང་བོད་གངས་ཅན་གྱི་ཡུལ་ནས་དམ་པ་དང་དམ་མ་མང་པོ་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་ཕེབས་པའི་རྣམ་ཐར་དག་ཞུ་གི་ཡོད་ན། དེ་རིང་གི་སྐབས་སུ་ཆོས་རྗེ་བླ་མ་ཡིད་བཞིན་ནོར་བུ་ཁོང་གི་ལྕམ་སྲིང་མ་ཨ་ནེ་མེ་སྒྲོན། དེ་ནས་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་ཕེབས་པའི་རྣམ་ཐར་དེ་མདོར་བསྡུས་སུ་ཞུ་རྒྱུ་བྱེད། དེ་ནས་ད་ཁོང་གི་མཚན་ལ་དེ་གི་མེ་སྒྲོན་ཟེར་ཡ་རེད། དེ་ནས་འཁྲུངས་ཡུལ་དེ་ཁམས་གསེར་རྟ་གི་ས་ནས་རེད། དེ་ནས་འཁྲུངས་ལོ་དེ་རབ་བྱུང་16་པ་ས་ཡོས་ཀྱི་ལོ། ཕྱི་ལོ་གི་དབང་དུ་བྱས་ན་1939་གི་ལོ་དེ་གི་འཁྲུངས་པ་ཅིག་རེད་འདུག་བ། དེ་ནས་ཁོང་གི་རྟེན་འདྲ་བོ་ཡིན་ན་ད་དང་པོ་དེ་ཁྱིམ་པ་བྱས། དེ་ནས་རྗེས་སུ་དེ་གི་ཡ་རབ་ཏུ་བྱུང་ཡ་ཡ་དེ་འདྲ་ཅིག་རེད། ཡིན་པ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཡང་སྤྲུལ། དེ་ནས་མི་འགྱུར་དཔལ་གྱི་སྒྲོལ་མའི་སྤྲུལ་པ་ད་བླ་མ་རིན་པོ་ཆེ་མུན་མཚོ་ཚང་ཁོང་གི་དེ་ནས་མ་ཡུམ། འོ་ད་དེ་ཆགས་བསྡད་ཡོད་རེད། དེ་ནས་ད་ཆོས་བརྒྱུད་ནི་སྔ་འགྱུར་རྙིང་མ་བ་རེད། དེ་ནས་འདས་ལོ་གི་དབང་དུ་བྱས་ན་རབ་བྱུང་17་པའི་དེ་ནས་ཀ་བ་ལུག་གི་ལོ། ཕྱི་ལོ་གི་དབང་དུ་བྱས་ན་2003་གི་ལོའི་བོད་ཟླ་9་པའི་ནང་ད་ཁ་རྩང་དེ་རིང་གི་ད་ཚོ་དགུན་དུས་སུ་འདས་སོང་བ། ཕལ་ཆེར་དེ་གི་ཚེས་9་ཨེ་མ་ཡིན་བསམ་པ། དེ་འདྲའི་ཅིག་གི་ད་ཚོ་དེ་གི་འདས་སོང་བ་དེ་འདྲའི་རེད། འདི་ནས་ཡར་བརྩིས་ན་དེ་གི་ད་ལོ་20་ཁ་མ་གོང་གོང་ཟིག་རེད། དེ་འདྲའི་ཅིག་གི་མཚམས་ནས་ད་འདས་སོང་བ་རེད། དེ་ནས་ད་ཁོང་འདས་པའི་ད་ཚོ་དེ་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་ཕེབས་སོང་བའི་རྟགས་མཚན་མ་དེ་ག་འདྲ་ཡོད་རེད་ཟེར་ན། ད་ཁོང་མྱ་ངན་ལས་འདས་གི་ད་ཚོ་དེ། དེ་ནས་གཅིག་ནས་དེ་ནས་དེ་གི་འཇའ་ཤར་བ་དང་སྒྲ་སྙན་པ། ཡིད་དུ་འོང་བ་གྲགས་པ་སོགས་དེ་ནས་ངོ་མཚར་བའི་རྟགས་ཁྱད་པར་ཅན་དང་། ལྷག་པར་དུ་དེ་ནས་ད་བླ་མ་ལུང་བསྟན་པ་དང་འདས་ལོག་པ་དག་གིས་གསུངས་ན། དེ་ནས་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་དེ་གི་སྐྱེས་ཏེ་ཡག་གི་ཟེར་ལུང་དུ་བསྟན་པ་དང་། དེ་ནས་ཡང་སྒོས་སུ་བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་སྐུ་དངོས་ཀྱི་ཟེར་གོ་ག་དེ་ནས་ད་རྟགས་དང་རྒྱུ་མཚན་ལུང་དང་རིགས་པ་མང་པོ་ལ་བརྟེན་ནས། ད་དེ་ནས་ད་བླ་མ་རིན་པོ་ཆེ་མེ་སྒྲོན་དེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་སོང་ཡོད་ས་རེད་གསུངས་པ་སོགས་ལ་བརྟེན་ནས། དེ་ནས་ད་བདེ་བ་ཅན་གྱི་ཞིང་ཁམས་ལ་ཕེབས་སོང་བ་རེད་ཅེས་ཞུ་གི་ཡོད་རེད། དེ་ནས་ད་དེ་འདྲ་གསུངས་ཡོད་ས་གི་ད་ཡིག་ཆ་དེ། བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་གི་རྣམ་ཐར་རྒྱས་པ་གི་ནང་ན་དེ་གི་མདོར་བསྡུས་ཙམ་ཟིག་དེ་གི་བཀོད་འདུག་བ། དེ་གི་དེ་རེད། ད་རྒྱས་པར་ཡིད་བཞིན་ནོར་བུ་ཁོང་རང་གིས་ཨ་ནེ་མེ་སྒྲོན་དགོངས་པ་མྱ་ངན་ལས་འདས་པའི་འོག་ཏུ་དེ་གི་ཚོགས་མང་ལ་དེ་གི་ད་གསུངས་ནི་གི་དེ་འདྲའི་སྒྲ་ཡོད་རེད། ད་ཁ་རྩང་དེ་རིང་ཡོད་རེད་བ། ད་དེའི་ནང་ན་སྤྱིར་ན་དེ་གི་དེ་ནས་ད་བླ་མ་མེ་སྒྲོན་གི་སྐུ་ཚེ་གི་དེ་གི་ད་ལོ་རྒྱུས་མདོར་བསྡུས་ཟིག་ད་ལྷག་པར་དུ་དེ་གི་ཁོང་ལ་དེ་ནས་དུས་འགྱུར་གི་ཐ་ཚོད་སོགས་སུ་བཀའ་དྲིན་ཆེན་པོ་དེ་གི་ཡིན་ཚུལ་ད། ད་ཁོང་མྱ་ངན་ལས་འདས་གི་ཐ་ཚོད་དེ་ཞིང་ཁམས་གང་དུ་ཕེབས་ཡོད་ཚུལ། ད་ཁོང་གི་དེ་གི་དེ་ནས་གསུང་ཡ་ཡ་དེ་འདྲ་ཅིག་ཡོད་རེད། ད་དེ་མར་དེ་གི་ཡིག་ཐོག་ཕབ་བཞག་པ་དེ་རེད། དེ་འདྲ་ཡིན་དུས་དེ་ད་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། དེ་གི་བླ་མ་མེ་སྒྲོན་གིས་ད་རྟག་ཏུ་ཁོང་ལ་ཆི་ཟིག་གསུངས་ནི་རེད་ཟེར་དུས་དེ། བླ་མ་ཡིད་བཞིན་ནོར་བུ་ད་ཁྱེད་དགོངས་པ་མྱ་ངན་ལས་མ་འདས་པའི་སྔོན་ནས་དེ་གི་དེ་ནས་མོ་རང་དེ་གི་ཤི་ཐུབ་དགོས་གསུངས་ཡིན་ད་ནི་རེད། དེ་ནས་ཁོང་སྔོན་ཆད་ནས་དེ་གི་ཤི་ཐུབ་དགོས་ཟེར་ཁོང་ལ་དེ་གི་དེ་འདྲའི་གི་རྟག་ཏུ་དེ་གི་ག་རེ་ཟེར་གི་རེད། དེ་གི་སྨོན་ལམ་འདེབས་གི་འདུག་ནི་རེད་གསུངས་རེད། དེ་སྨོན་ལམ་དེ་འགྲུབ་ཐལ་སོང་བ་གི་ཡིན་ན་དེ་ཁོང་སྔོན་ཆད་དེ་ད་ནི་ཏག་ཏག་དེ་གི་སྨོན་ལམ་གི་ཐོག་ཏུ་འཁེལ་ཐལ་སོང་བ་རེད། དེ་འདྲའི་ཡིན་དུས་དེ་དེ་ནས་ཁོང་འདྲ་ཟིག་ལ་བསམ་བློ་བཏང་ན་དེ་ནས་རྣམ་པ་ཚང་མ་གི་དེ་གི་མཁྱེན་གསལ་ལྟར་དུ་རེད། དེ་གི་དེ་ནས་རང་ཁུལ་གི་དེ་གི་ཇོ་རྒན་མ་ཞིག་དེ་གི་རེད། དེ་ཡིན་ན་ཡང་ན་དེ་གི་ད་ཆུང་དུས་ནས་བཟུང་སྟེ་དེ་རིང་མྱ་ངན་ལས་འདས་མ་སོང་གི་བར་དུ་ཟེར་གོ་ག་དེ་གི་དེ་ནས་ཅིག་སྡིག་པ་ཆེན་པོ་སྲོག་གཅོད་ཡ་ད་ནི་ད་དེ་འདྲའི་གི་སྡིག་པ་ཆེན་པོ་རྩ་བ་ནས་དེ་གི་བྱེད་མཁན་ཟིག་མིན། སྡིག་པ་ཆེན་པོ་ལ་དེ་གི་འབག་མཁན་ཟིག་རྩ་བ་ནས་དེ་གི་མིན། དེ་ནས་མོ་རང་ལ་བསམ་བློ་བཏང་ན་དགེ་བ་སྒྲུབ་པ་ལ་དེ་ནས་ཨང་དང་པོ་ཞིག་དེ་གི་ཡིན་སོང་བ་ཁ། དེ་ནས་རང་ཁེབས་གི་ཕ་བའི་དེ་གི་ད་རྒན་མོ་ཞིག་གིས་དེ་ནས་རྩ་བ་ནས་དེ་གི་འགྲུབ་ཐབས་མེད་ནི་གི་དེ་གི་དེ་ནས་དགེ་བ་སྒྲུབ་མཁན་ཟིག་དེ་གི་ཡིན་སོང་བ་གི། དེ་ནས་གཅིག་ནས་མོ་རང་གི་དེ་གི་དེ་ནས་སངས་རྒྱས་མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས་ཡས་རེད། ནུབ་ཕྱོགས་བདེ་བ་ཅན་གི་ཞིང་ཁམས་ལ་དེ་གི་ཨེ་སྐྱེ་མི་སྐྱེ། ད་དེ་གི་སྨོན་ལམ་ཏག་ཏག་དེ་གི་དེ་ནས་འདེབས་གི་འདུག་ནི་ཟིག་དེ་གི་ཡིན་སོང་། དེ་ནས་ད་གཉིས་ནས་བསམ་བློ་བཏང་ན་དེ་གི་ད་མ་ཎི་རེད། སི་ཏཱ་རེད། དེ་ལ་སོགས་པའི་སྡིག་རྒྱུ་ཡོངས་དེ་གི་དུང་ཕྱུར་ཁ་གྲངས་དེ་ནས་བཏོན་ཚར་ནི་ཟིག་དེ་གི་ཡིན། དེ་ནས་ལྷག་པར་དུ་རྫོགས་པ་ཆེན་པོ་ལ་སོགས་པ་ལ་དེ་གི་ཉམས་ལེན་ཡང་དེ་གི་ཅུང་ཟད་རེ་དེ་གི་ཡོད་སྣང་ཤར་ནི་ཟིག་དེ་གི་ཡིན་ནི་རེད་སོང་བ་འདྲ། ད་འདི་བླ་མ་རྨེ་རུ་ཚང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་བྱེད་པའི་དེ་གི་ད་རྒྱུ་རྐྱེན་གཙོ་བོ་ཞིག་དེ་གི་ཆགས་བསྡད་ཡོད་རེད། ད་འདི་འདྲ་ཡིན་པའི་རྒྱུ་མཚན་དེ་ཆི་ག་རེད་ཟེར་དུས་དེ་ད་ཁོང་ཡིད་བཞིན་ནོར་བུ་དང་དེ་གི་མཉམ་དུ་གཤིབས་ནས་དེ་གི་ཡོང་བསྡད་ནི་ཟིག་དེ་གི་རེད་མོ། བླ་མ་ཁོང་རེ་ག་དེ་གི་གསུང་བ་ནི་རེད། ད་དུས་འགྱུར་གི་དེ་གི་ཐ་ཚོ། དེ་ནས་ཁོང་དེ་གི་འགྲོ་ས་རི་ན་མེད་གི་ཐ་ཚོ་རེད། དེ་གི་འདུག་ས་ཡིན་ན་མེད་གི་ཐ་ཚོ་དེ། དེ་ནས་དེ་གི་ད་མེ་སྒྲོན་དང་ནི་འཇིགས་ལྷ། འོ་ད་དེ་གཉིས་ཀའི་རྩར་དེ་གི་ཡོང་ཡས་རེད། དེ་ནས་ད་དེ་གཉིས་ཀའི་རྩ་ལ་དེ་གི་བསྡད་དེ་ད་ནི་དེ་གི་གཅིག་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་སོགས་ལ་དེ་གཉིས་ཀའི་དེ་གི་བཀའ་དྲིན་བྱུང་བས་ཁོང་གི་སྒེར་ཞོར་ལ་དེ་གི་དེ་ནས་འགལ་རྐྱེན་དེ་གི་ཆེར་ཡོང་མ་མྱོང་པ། སོང་བ་ག་དེ་ལྷག་པར་དུ་དེ་ནས་བླ་མ་རྨེ་རུ་ལ་བསམ་བློ་བཏང་ན་དེ་ནས་བཟུང་སྟེ་དེ་གི་ད་སྐུ་ཚེ་མྱ་ངན་ལས་འདས་མ་སོང་གི་བར་དུ་ད་ཡིད་བཞིན་ནོར་བུ་དང་མཉམ་དུ་གཤིབས་ནས་དེ་ནས་ཡོང་ནི་ཟིག་དེ་གི་ཡིན་ནི་རེད་མོ། ད་ཡིད་བཞིན་ནོར་བུ་ཁོང་རའི་གི་འཁོར་ཚོགས་རྣམས་ལ་སྐབས་སྐབས་སུ་དེ་གི་གསུང་གི་ནང་ན། ཨོ་ཡ་ད་ཁོང་སྐུ་འཁོར་གསུམ་ཟེར་གོ་གི་དེ་གི་འདི་ཆ་ག་དེ་ནས་ལོ་ད་ག་ལ་ག་ལ་ཟླ་བ་ད་ག་ལ་ག་ལ་ད་ཉི་མ་གཅིག་ལ་ཡང་དེ་གི་ཁ་འབྲལ་མ་མྱོང་། དེ་འགྲིག་དེ་གི་ཡིན་དེ་གི་གསུང་རྒྱུ་ཟིག་རེད་མོ། དེ་དེ་འགྲིག་ཡིན་དུས་དེ་རྩ་བ་ནས་ཡིད་བཞིན་ནོར་བུ་དང་ཁ་མ་འབྲལ་ཡི་ད་དེ་གི་མྱ་ངན་ལས་འདས་མ་སོང་ནས་བར་གི་དེ་གི་ཡོང་ནི་ཟིག་དེ་གི་རེད་མོ། དེ་ནས་ད་ཡིད་བཞིན་ནོར་བུ་ཟེར་རྒྱུ་འདི་རང་ཁེ་གི་རྩ་ཉིད་ཤེས་ཉིད་ཟིག་ད་རང་ཁེ་གི་དེ་གི་བན་རྒན་ཟིག་མ་རེད་མོ། ཁོང་ནི་སངས་རྒྱས་མགོན་པོ་འོད་དཔག་མེད་གི་ཡང་སྤྲུལ་རེད། སློབ་དཔོན་སངས་རྒྱས་གཉིས་པ་ཨོ་རྒྱན་པདྨ་འབྱུང་གནས་གི་དེ་གི་སྤྲུལ་པ་རེད། འཛམ་བུ་གླིང་གི་སེམས་ཅན་དང་ལྷག་པར་དུ་བོད་གངས་ཅན་གི་སེམས་ཅན་ཐམས་ཅད་པོ་དེ་ནུབ་ཕྱོགས་བདེ་བ་ཅན་གི་ཞིང་ཁམས་སུ་འདྲེན་པའི་ད་འཕྲིན་ལས་ཀྱི་བྱེད་པོ་སངས་རྒྱས་གསོན་པོ་ཞིག་མི་གཟུགས་སུ་དེ་གི་བྱོན་ཡོང་པ་དེ་འདྲའི་གི་རེད་མོ། དེ་ནས་དེ་གི་དེ་ད་དེ་གི་ད་མཉམ་གཅིག་ཏུ་དེ་གི་ཤི་བའི་ད་རེད། དེའི་ཐུགས་ཀྱི་དགོངས་པ་ལོ་ནི་དེ་ད་དེ་གི་བླ་མ་རྨེ་རུ་དེ་ནས་ད་ཁོང་རྣམ་པ་འདྲ་འདྲ་ཟིག་སྔོན་མའི་དེ་གི་ས་སྟེང་ན་དེ་གི་ཡོད་ནི་མ་རེད་མོ། དེ་གི་དེ་འགྲིག་རེད། དེ་གི་ད་དེའི་དེ་གི་དེ་ནས་ཞབས་ཕྱི་སྒྲུབ་ཡས་རེད། ཡོང་ནི་རེད། དེ་ཁོང་གི་ཡིན་ན་ད་བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་གི་ཐུགས་ཀྱི་དགོངས་པ་ཆི་ཟིག་ཡིན་ཧ་གོ་ནི་རེད་མོ། དེ་གི་ཡིད་བཞིན་ནོར་བུ་གཅིག་ནས་རྫོགས་པ་ཆེན་པོ་གི་དེ་གི་ཉམས་ལེན་རེད། གཉིས་ནས་འབྲེལ་ཚད་བདེ་བ་ཅན་གི་ཞིང་དེ་འདྲེན་པ་རེད། དེ་གི་བླ་མ་ཡིད་བཞིན་ནོར་བུ་ལ་སྐྲག་སྐྱིད་གི་དེ་གི་འགྲོ་དོན་རྒྱ་མཚོ་ལྟ་བུ་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་དེ་གི་ཡོད་རེད། ད་ནི་ད་རྩ་བ་དེ་རྫོགས་པ་ཆེན་པོའི་ཆོས་ཉམས་སུ་ལེན་དགོས་རྒྱུ་དང་ཚེ་འདི་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གི་ཞིང་ཁམས་ལ། དེ་ནས་སྐྱེ་བར་ཡིད་རྒྱུ་དེ་ནས་དེ་གི་ཁོང་སྐུ་འཁོར་གསུམ་མ་དགོས་ཚུལ་ད་དེ་ནས་དེ་གི་ག་རེ་ཟེར་གི་རེད་ཀྱི་འབྲེལ་བ་ཐོགས་ཚུལ་གི་དེ་གི་སེམས་ཅན་ཐམས་ཅད་དེ་འདྲ་ཡིན་ཚུལ་རྟག་ཏུ་ཁོང་གི་དེ་གི་གསུང་ནི་རེད་མོ། དེ་ཁོང་གི་དགོངས་པ་དེ་འདྲ་ཡིན་པ་དེ་དེ་གི་ཤེས་ནི་རེད་མོ། དེ་དེ་འདྲ་ཡིན་དུས་དེ་ད་མོ་རང་གི་ཡང་དེ་གི་སངས་རྒྱས་མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས་རྒྱུ་དང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་སྨོན་ལམ་བཏབ་རྒྱུ། དེ་ནས་དེ་གི་དབུ་ཚེམས་དང་ནི་དབུ་བཟུང་ལ་ཏོག་ལ་སོགས་པ་དེ་གི་གསོག་རྒྱུ་ད་རེད། དེ་ནས་དེའི་ཁ་ལ་ཟེར་གོ་གི་དེ་གི་དེ་ནས་རྫོགས་པ་ཆེན་པོའི་དེ་གི་ཆོས་ཉམས་ལེན་དེ་གི་བྱེད་གི་འདུག་ནི་དེ་མོ་ཟིག་དེ་གི་ཡིན་གསུངས་ནས་དེ་གི་ད་བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཚང་གི་སྐབས་དེ་དུས་དེ་གི་དེ་མོ་དེ་གི་གསུངས་ཐལ་མོ། དེ་འདྲ་རེད། དེ་ནས་ད་ཁོང་མྱ་ངན་ལས་དེ་གི་འདས་པའི་ཐ་ཚོད་ན་ཟེར། ད་ཁོང་རེ་གི་སོང་ན་བདེ་བ་ཅན་གྱི་ཞིང་ཁམས་ཟིག་དེ་གི་སྐྱེས་ཡོད་རྒྱུ་རེད་དེ་གི་ཁོང་གི་དགོངས་གི་དེ་གི་གསུང་གི་མོ། དེ་ཆི་ག་རེད་ཟེར་དུས་དེ་དེ་གི་ད་བླ་མ་རིན་པོ་ཆེ་ཁོང་གིས་དེ་ནས་དེ་གི་ལུང་བསྟན་དེ་གི་ཞུས་ནི་ཡིན། ད་མེ་སྒྲོན་གང་དུ་དེ་གི་སྐྱེ་བ་བཞེས་ཡོད་ས་རེད་ཟེར་དེ་གི་ལུང་བསྟན་ཞུས་གི་ཐག་ཚོད་དེ་ལུང་བསྟན་གི་བླ་མ་རེད། འདས་ལོག་གི་བླ་མ་རེད། དེ་བླ་མ་མང་པོ་ལ་དེ་གི་ཞུས་ནི་ཡིན་ན་དེ་གི་དེ་བླ་མ་རྣམས་གི་ཆི་ཟིག་ཟེར་གི་ཟེར་དུས་དེ། དེ་བླ་མ་མེ་སྒྲོན་ནུབ་ཕྱོགས་བདེ་བ་ཅན་གི་ཞིང་ཁམས་སུ་དེ་གི་སྐྱེས་ཏེ་ཡོད་གི་ཟེར་ཡི་དེ་མོ་དེ་གི་གསུང་གི་ཟེར། དེ་ནས་སོང་བ་སོང་གི་ད་དེ་གི་ཡིན་ཡང་ཡིན་ས་རེད་གསུང་བ་ཁ་ཅིག་ན་ཁོང་གི་དེ་གི་གྲོ་ལྡོག་ལུགས་རེད། གཉིས་ནས་ད་དེའི་ཐ་ཚོ་ངོ་མ་བཤད་ན་ནམ་ཚ་དགུན་གི་ཐ་ཚོ་ཡིན་ནི་རེད། ལྷག་པར་དུ་ཉི་མ་ནུབ་ཁ་ངོ་མ་པོ་དེ་གི་ཡིན་ནི་རེད་ད། དེ་ནས་དེ་གི་ནམ་མཁའ་ནས་དེ་གི་འཇའ་མཚམས་དེ་གི་ཤར་བ། དེ་འདྲའི་བྱུང་ཐལ་སོང་བ་ཁོ་མོ་ངོ་མ་བཤད་ན་འཇའ་མཚམས་ཤར་བ་ཟེར་རྒྱུ་དེ་ཕྱིའི་རྐྱེན་ལ་ལྟོས་པ་ལས་བྱུང་བའི་འཇའ་མཚམས་དེ། དེ་ནས་ནམ་ཚར་དགུན་དུས་རེད། ཉི་མ་ནུབ་ཁ་ལ་དེ་གི་ཡོད་མི་སྲིད་པ་ཟིག་རེད། ད་ནི་ད་སྐབས་དེ་དུས་དེ་གི་དེ་ནས་འཇའ་མཚམས་ཤར་རྒྱུ་ད་གཅིག་གཉིས་ནས་ད་ཁོང་རིགས་གི་དེ་གི་ཡུལ་ཁོངས་མཁའ་འགྲོའི་ཚོགས་ཁང་གི་ནང་ནས་ཡང་དེ་གི་ཤིན་ཏུ་ནས་ཀྱང་སྒྲ་སྙན་པ་ཡིད་དུ་འོང་བ་ཞིག་གྲགས་པ་དེ་ན་ཡོད་ནི་ཚང་མ་གི་དེ་གི་ཐོས་ནི་ཡིན། དེ་འདྲའི་གསུང་གི་མོ། ད་དེ་ཆ་གི་རྟགས་མཚན་མ་དེ་ཆ་ག་དེ་ཐེག་པ་ཆེ་ཆུང་སྤྱི་དང་ལྷག་པར་དུ་འོད་གསལ་རྫོགས་པ་ཆེན་པོའི་དེ་གི་གཞུང་ལ་གཏུགས་ནས་དེ་གི་བཤད་སོང་ནི་ཡིན་ན་ཐར་པའི་ལམ་སྣ་ཟིན་པ་སོགས་དགོངས་པ་ཚད་མཐོན་པོ་ཕེབས་ཡོད་རྒྱུའི་རྟགས་མཚན་ཁྱད་པར་ཅན་དེ་གི་ཡིན། གསུང་གི་མོ། དེ་ནས་རབ་ན་ཁོང་དེ་གི་སངས་རྒྱས་མིན་ན་ཡང་ཁོང་བདེ་བ་ཅན་གྱི་ཞིང་ཁམས་དུ་དེ་གི་དེ་སྐྱེས་བསྡད་ཡོད་ས་རེད། བདེ་བ་ཅན་གྱི་ཞིང་ཁམས་སུ་དེ་གི་སྐྱེས་བསྡད་དེ་ཁོང་གིས་འུ་ཚོ་ལ་ལས་དགྱེས་པའི་སྤྱན་གྱིས་གཟིགས་ཨེ་རེད། བརྩེ་བའི་ཐུགས་ཀྱིས་དགོངས་ནས་དུས་རྟག་ཏུ་ཆགས་མེད་བདེ་སྨོན་གྱི་ནང་ན་གསུངས་པ་ནང་བཞིན་ཤི་རྒྱུར་ཉེ་དུ་སྐྲ་ལྷོག་སོགས་ལྷ་ཡི་མིག་གིས་གསལ་བར་མཐོང་། སྲུང་སྐྱོབ་བྱིན་གྱིས་རློབས་བྱེད་ཅིང་འཆི་དུས་ཤིན་ཏུ་འཁྲིད་པར་ཤོག་ཅེས་གསུངས་པ་ནང་བཞིན་འདི་ནི་ཁོང་གིས་ཡང་དེ་གི་དེ་ནས་ཤུལ་ན་ཡོད་ནི་འཁོར་སློབ་ཚང་མ་ལ་དེ་འདྲའི་ཐུགས་རྗེས་གཟིགས་རྒྱུ་རེད་ནི། དེའི་རྒྱུ་མཚན་གྱིས་དེ་གི་ཁོང་གི་གདུང་འདུམ་ནས་ཀྱང་དེ་གི་དབུ་སེམས་ཁས་ལེན་གྱིས་དེ་གི་གསུངས་ནས་དྲག་ཅིག་དེ་གི་ཁས་ལེན་བྱས་ཡོད་རྒྱུ་ཟིག་ཡིན། དེ་ནས་དེ་གི་བླ་མ་མེ་སྒྲོན་འདས་ནས་ཞག་ཁ་ཤས་ཀྱི་མཚམས་ནས་བླ་བྲང་གི་བདེ་ཆེན་ཞིང་སྒྲུབ་ཆེན་པོ་དེ་དེ་གི་འཚོགས་ནི་རེད། ད་དེ་འཚོགས་གི་ཐ་ཚོ་ཡོང་། དེ་ནས་སྟོན་པ་བཀའ་དྲིན་ཅན་གྱི་སྐུ་ཞིག་དེ་གི་བཤམས་པའི་མདུན་ནས་ད་དེ་ན་ཐོག་ནི་མདོ་དབུས་ཁམས་གཙོ་བོར་བྱས་པའི་ཆོས་རྗེ་བླ་མའི་ཞལ་སློབ་དྲག་ཅིག་དེ་གི་མང་ནི་རེད་མོ། ཁྲི་ཚོ་མང་བོ་དེ་གི་འདུས། དེ་དེའི་ཐ་ཚོ་ཡང་དེ་ནས་གཙོ་བོ་དེ་བླ་མ་རིན་པོ་ཆེ་མེ་སྒྲོན་ཚང་ཁོང་དང་ཁོང་ལ་འབྲེལ་བ་ཐོགས་ཚུལ་གྱི་སེམས་ཅན་ཐམས་ཅད་པོ་བདེ་བ་ཅན་གྱི་ཞིང་དེ་སྐྱེ་བའི་དེ་གི་དེ་ནས་དོན་དག་ལ་དེ་ནས་དབུ་སེམས་ཏག་ཏག་ཁས་ལེན་བྱས་ནི་དེ་2500་ལྷག་ཙམ་གྱི་དེ་གི་དེ་ནས་དགེ་བསྐུལ་དེ་གི་བྱུང་བ་དང་། དེ་ནས་ས་གནས་མང་པོ་ཅིག་གི་རོང་བ་དང་འབྲོག་པ་ཆ་གི་དེ་གི་ལོ་དེ་དུས་ཀྱི་དེ་ནས་དེ་གི་དགུན་ཤིང་བཅད་རྒྱུ་ལ་སོགས་པའི་དགེ་བ་མང་པོ་དེ་གི་བྱས་པ་རེད། དེ་འདྲ་ཡིན་དུས་དེ་ད་བླ་མ་རིན་པོ་ཆེ་ཡིད་བཞིན་ནོར་བུ་ཁོང་རིགས་ཀྱི་ད་སྐུ་དངོས་ཀྱི་དེ་གི་ཞལ་བཀོད་འདྲ་བོ་དེ་གནང་ཡིན། ད་དེ་འདྲ་བྱས་ནས་དེ་གི་དེ་ནས་དགེ་བསྐུལ་བསམ་གྱིས་མི་ཁྱབ་པ་དེ་གི་བྱས་པ་རེད། མདོ་ཚུར་བསྡུས་ན་ད་ལུང་བསྟན་གསུང་གི་འདུག་ནས་འདས་ལོག་པ་གི་ད་བླ་མ་མང་པོ་ཚད་ལྡན་སྟབས་ཀྱི་ཡང་བདེ་བ་ཅན་གྱི་ཞིང་དེ་སྐྱེས་སོང་ཟིག་སོང་། དེ་ནས་གཙོ་བོའི་རྩ་བ་ངོ་མ་བོ་ད་འདི་ན་གྲོ་སྡུག་ལོག་རེད། དེ་ནས་དེ་གི་དེ་ནས་ག་རེ་ཟེར་གི་རེད། ཅེས་རྟགས་མཚན་མ་རེད། ལྷག་པར་དུ་དེ་གི་དགེ་བ་དགེ་བསྐུལ་བསམ་གྱིས་མི་ཁྱབ་པ་དེ་འདྲ་ལ་དེ་གི་བརྟེན་ནས་ད་དེ་གི་བླ་མ་མེ་སྒྲོན་དེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་དེ་གི་དེ་ནས་སྐྱེས་སོང་ཡོད་ས་རེད། དེ་གི་སོང་རེད། དེའི་རྒྱུ་མཚན་གྱི་དེ་ནས་ད་སྐབས་ཁོང་བདེ་བ་ཅན་གྱི་ཞིང་ཁམས་ལ་དེ་གི་བྱོན་ཏེ་ཡོད་ནི་དེ་མོ་ཟིག་རེད། སྐུ་ལྕམ་རྗེ་བཙུན་མེ་སྒྲོན་ལ་གསོལ་བ་འདེབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས།